ཡ། འཛམ་གླིང་ས་ཕྱོགས་ག་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ། གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རིང་རྣམ་པ་ཚོ་ངེད་ཀྱི་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་ཨ་ནི་འཕྲོད་བསྟེན་གྱི་སྐོར་ལ་གལ་ཆེན་པོ་ཅིག་ཞུ་ཡ་ཡོད་རེད་བ། དུས་ཚོད་ཐུང་ཐུང་གཅིག་གི་ནང་ལ་ཨ་ནི་ཡིན་གཅིག་མིན་གཅིག་གསན་རོགས་བྱེད་ཞུ་ཡ་ཡིན། ད་ང་ཚོ་ལོ་50་བརྒལ་སོང་ན། ཨ་ནི་གཟུགས་པོ་ལ་དམིགས་བསལ་གྱི་དོ་སྣང་མང་ང་སྤྲད་ཡ། རེད་བ། Balance diet ལབ་དོ། ཁ་ལག་ཡིན་ན་ཅིག་དང་དོད་བྱེད་ཡ་རེད་བ། ཞག་རྩི་ཉུང་ཟ་ཡ་དང་། ད་ག་ནང་ད་ང་རང་ཚོ་གི་ད་ཁྲག་ཤེད་སྒང་ལྟ་ཡ་ཡིན་ན་རེད། འོ་ད་ད་ག་ནང་ད་ལ་སོགས་པའི་གི་ཨ་ནི་ཅི་ནི་རིགས་ཡིན་ན་རེད། གང་ལྟར་ཚྭ་རིགས་ཡིན་ན་རེད། གང་ལྟར་འདི་ཚོ་རིགས་ལ་ཡ་ད་balance diet ཁ་ལག་གི་ཐོག་ལ་སྙོམས་པོ་ཞེ་པོ་ཅིག་བྱེད་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། དམིགས་བསལ་གྱི་ད་ལོ་50་ཡར་བརྒལ་སོང་ན། ཨ་ནི་ང་རང་ཚོ་ཁ་ལག་འདི་ཚོ་སྣུམ་གྱིས་སྐྲག་བཞག་རྒྱུ་གི་རིགས་དང་། མང་ཆེ་ཟ་ཁང་གི་རིགས་འདི་ཚོ་ཤུགས་ཆེ་ཁ་ལག་སྐྲག་བཞག་རྒྱུ་ནི་རེད་བ། དེ་ཚོ་ཉུང་ཟ་བ་ཡིན་ན་ཨ་ནི་ཨེག་སར་སའིས་ལུས་རྩལ་དེ་མང་ཙམ། ཨ་ནི་གཉིད་ཡག་པོ་བཏང་ཡ་ཁུག་འོ་ལ་སོགས་པའི་གི་དེ་ཚོ་བྱེད་ཐུབ་པ་ཡིན་ན། ཁྱེད་རང་གི་གཟུགས་པོའི་གི་འཕྲོད་བསྟེན་ཡག་པོ་བསྡད་ཡ་དང་། ན་ཚ་དཀོན་པ་དང་། ཨ་ནི་ཚེ་རིང་ང་བསྡད་ཡ་གི་སོ་སོ་ལ་ཡ་ད་སོ་སོ་ལག་པ་ལ་གཅིག་འོ་འདི་ཡོད་རེད་རོ། ད་ང་རང་འདྲ་བོ་བྱས་ན་55་ཆགས་འགྲོ་གི་འདུག་རོ། ད་དེ་ནས་ལོ་ལོ་ལ་ཡ་ཨེ་ནུ་ཨལ་ཅེག་ཨབ་ལབ་རོ། ཕི་ཟི་ཀལ་འདི་ཚོ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ང་རང་ཚོ་ཀོ་ལེ་སི་ཊོ་རོལ་ག་ཚོད་འདུག་བླཌ་པེ་ཤར་ག་ཚོད་འདུག་འདི་ཚོ་ལྟ་ཡ་དེ་ཚོ་དཔེ་མ་སྲིད་གལ་ཆེན་པོ་རེད། དེ་དང་མཉམ་དུ་ལ་ལོ་གཉིས་གཉིས་ཁྱེད་རང་ཚོ་ཨ་ནི་ཨེན་ཌོ་སི་ཀོ་པི་བྱེད་ཡ་ཡིན་ན་རེད། དེ་འདྲ་ཀོ་ལོ་ནོ་སི་ཀོ་པི་བྱེད་ཡ་ཡིན་ན་རེད། ད་རིང་ད་དཔེར་ན་ང་འདྲ་བོ་བྱས་ན་ཀོ་ལོ་ནོ་སི་ཀོ་པི་བྱས་ཡིན་པ། ཨ་ནི་འདི་ག་རེ་ལབ་དགོས་རེད། ཀོ་ལོ་ནོ་སི་ཀོ་པི་ལབ་ཡ་འདི་ཨ་ནི་རྒྱུ་མའི་བརྟག་དཔྱད་ཅིག་རེད། ད་འདི་ང་ཚོ་གཟུགས་པོ་ཆ་ཤས་ན་གལ་ཆེ་ཤོས་ཤིག་ང་ཚོ་གི་ཁ་ལག་ཟ་ས་ཟ་ནས་འདི་འགྲོ་ས་པའིབ་དེ་ཚོ་རྒྱུ་མ་ཆད་ཅིག་རེད་བ། དེའི་ནང་ལ་ཨ་ནི་ཁོང་ཚོས་ཀྱི་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ཀོ་ལོ་ནོ་སི་ཀོ་པི་དེ་ཨ་ནི་ང་ཚོའི་གི་ད་ལྟ་བཙོག་པ་བཏང་ས་སྲང་ལམ་ནས་ཡ་ཨ་ནི་ཏར་སྐུད་ད་ག་འདྲ། It's a fiber optic རེད་བ། ཅིག་གི་འགྱིག་མཉེན་པོ་ཡོད་དེ་བ་ཅིག་ཨ་ནི་སྒང་ལ་ཨ་ནི་ཀེམ་ར་ཡོད་དེ་རྒྱུ་ཅིག་ཨ་ནི་ཡ་ང་རང་ཚོ་གི་འོག་ནས་ཡ་ད་ཞེ་ས་མ་ཞུ་བས་ནི་རྐུབ་ནས་ཡ་བླུགས་བྱས། ཨ་ནི་འདི་གི་རྒྱུ་མ་འདི་གི་ནང་ལོགས་ལ་ཡ་བཏང་བྱས་ཀེམ་ར་གི། ད་འདི་གི་ནང་ལ་ང་རང་ཚོ་གི་ཨ་ནི་ཀོ་ལོན་ཀེན་སར་ཆགས་ཡོད་མེད་ལྟ་ཡ་དང་། ད་ག་ནང་ད་པོ་ལིབ་སི་ལབ་རོ། ད་ལྟ་པོ་ལིབ་དེ་པོ་ལིབ་ལབ་ཡ་དེ་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་གི་འདི་རྒྱུ་མ་གི་ལམ་ཁ་གི་ནང་ལོགས་ཟུར་ལ་ཡ་ཨ་ནི་ཤ་ཐོད་པ་སྐྱེས་བཞག་རྒྱུ་དེ་རེད། ད་འདི་ཚོ་རིགས་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ཀོ་ལོན་ཀེན་སར་ཆགས་མཁན་འདི་ཚོ་ང་ཚོའི་ཕྱིས་སུ་མང་པོ་ཆགས་ཡོང་གི་འདུག་བོད་པ་འདི་ཚོ་ཧ་གོ་མི་འདུག་དོ་སྣང་མ་སྤྲད་ནས་སྔོན་ནས་ང་ཚོ་ཀོ་ལོ་ནོ་སི་ཀོ་པི་མ་བྱས་ན། ཨ་ནི་འདི་ཚོ་ཧ་གོ་མ་རེད། སྔ་པོ་ནས་ཧ་གོ་ན་ཁོ་ཚོ་གི་ཊི་ཤུ་སེམ་པལ་འཁྱེར་ནས་ཨ་ནི་འདི་ཚོ་བཀོག་བྱས་མེད་པ་བཟོ་གི་ཡོད་རེད། ཀེན་སར་ཆགས་ཀྱི་ཡོད་མ་རེད། ཨ་ནི་ད་རེས་ངས་འདི་ཊེ་སི་བྱེད་པའི་བརྒྱུད་རིམ་འདི་ནང་ལ་ངས་རོབ་ཙམ་བཤད་ཀྱི་ཡིན་རོ། ད་ཊེ་སི་མ་བྱེད་སྔོན་ལ་ཨ་ནི་ཉི་མ་གཉིས་གསུམ་པྲེབ་རེ་བཞག་རོ། དེའི་ནང་ལོགས་ལ་ཉི་མ་གསུམ་པ་དང་པོ་དེ་ཉི་མ་དང་པོ་དེ་ཉི་མ་གསུམ་པ་ལབ་རོ། ཉི་མ་གསུམ་གྱི་ནང་ཉི་མ་གསུམ་པ་དེ་ནས་ནི་ཨ་ནི་ཁ་ལག་རྡོག་རྡོག་ཟ་ཡ་དེ་ཉུང་རུ་བཏང་དགོས་འདུག་དེ་ནས་ཉི་མ་གཉིས་པ་དེ་ཁ་ལག་ཨ་ནི་ཁྱོན་ནས་འདི་མ་གཏོགས་ཟ་ཡ་མི་འདུག་ག་འདྲ་ཟ་ཡ་ལབ་ན་སུབ་འཐུང་ཡ་འདུག་སུབ་ཡིན་ན་ཡང་ཐུག་པ་ཡོད་རྒྱུ་དང་དེ་འདྲ་མ་རེད། ད་གཙང་མ་གཙང་རྐྱང་ཆུ་འདྲ་བོ་སུབ་བྱས་རོ། ཨ་ནི་ཆུ་འཐུང་དགོས་འདུག་ཨ་ནི་ད་འདི་ནང་གལ་ཆེ་ཤོས་ཆུ་གཅིག་པུ་གཅིག་འགྲིག་གི་མི་འདུག་གེ་ཊོ་རེཌ་རེད་བ། གེ་ཊོ་རེཌ་ལ་ཨེག་ཊོ་ལའིཊ་རེད་བ། འདི་ཡོད་རེད་བ། བྱེད་དུས་སྒང་ལ་ཨ་ནི་ཡིན་གཅིག་མིན་གཅིག་འདི་གས་གཏོང་དགོས་འདུག་རེད་བ། འདི་འདྲའི་བྱས་བྱས་ཉི་མ་གཉིས་པ་འདི་ལ་ཡ་ད་ཡང་ན་བྷི་རེཌ་དཀར་པོ་གཅིག་ཆུ་ཚོད་10་པ་སྔོན་ལ་སྒོ་ང་གཅིག་རོ། སྒོ་ང་ད་ལྟ་བཙོས་རྒྱུ་མི་འདུག་དེ་འདྲའི་གཅིག་ཡང་ན་གཉིས་རོ། འོ་ད་འདི་རང་རེད། ད་ག་ད་ཉི་མ་གཉིས་པ་འདི་ལ་རོ། ཨ་ནི་ད་ག་རང་རེད། གཞན་པ་ཚང་མ་ཆུ་བཏུང་ནས་ད་ག་ད་ འདི་བྱེད་ཡ་རེད། དེ་ནས་ཁོང་ཚོའི་གི་སྨན་ཅིག་ཡོད་རེད། ཆུ་ཚོད་དེ་གི་ཉི་མ་གསུམ་པ་དེ་ལ་ཡ་ད་ཉི་མ་གཉིས་པའི་གི་མཐའ་མ་དེ་ད་གསུམ་པ་དེ་ལ་ང་ཚོ་ཅེག་ཨབ་འགྲོ་གི་ཡོད་རེད་བ། ཀོ་ལོ་ནོ་སི་ཀོ་པི་བྱེད་ག་འགྲོ་གི་ཡོད་རེད་བ། ཉིན་གཉིས་པ་གི་མཐའ་མ་དེ་ལ་ཡ་ཨ་ནི་ཆུ་ཚོད་4་5་སྔོན་གི་ཡ་ཨ་ནི་ད་ལྟ་ས་ཤེ་གསུམ་ཞིག་ཡོད་རེད། དེའི་གི་ནང་ནས་པའུ་ཌར་དེ་འདྲས་ད་ལྟ་བཏུང་ཡ་ལི་ཀུའིཌ་དེ། འདི་བཏུང་བ་ཡིན་ན་ཆུ་ཚོད་4་4་ནས་བཏུང་ཡ་རེད། དེ་འདྲས་གསུམ་ཡོད་རེད། ཆུ་ཚོད་4་4་4་བར་མཚམས་བཞག་རྒྱུ། འདི་བཏུང་དུས་སྒང་ལ་ང་ཚོ་གི་རྒྱུ་མའི་གི་ནང་ལ་ལྷག་བསྡད་རྒྱུ་ཁ་ལག་དང་ཚང་མ་སྟོང་པ་སྟོང་རྐྱང་ཆགས་ཀྱི་འདུག་གོ། བཤལ་ནས་མར་རོ། འོ་འདི་བཏུང་དུས་སྒང་ལ་ང་ཚོ་ཆུ་གང་མང་མང་བཏུང་དགོས་འདུག་གང་ཡིན་ཟེར་ན་ཌི་ཧའི་ཌེ་རེཊ་མ་ཆགས་ཡ་ཆེད་དུ་རོ། གཟུགས་པོའི་གི་ནང་ལོགས་ཀྱི་བཅུད་རོ། དེ་ཚོ་མ་ཉམས་པའི་ཆེད་དུ་རོ། ཨ་ནི་འདི་དང་གེ་ཊོ་རེཌ་ཆུ་དེ་ཚོ་བཏུང་ཐུབ་པ་ཡིན་ན་ཨ་ནི་གཟུགས་པོ་ལ་ཏག་ཏག་ནོར་མལ་བེ་ལེན་སི་བསྡད་ཀྱི་འདུག་ཨ་ནི་གཟུགས་པོ་ནང་ལོགས་ལ་ཡ་སྟོང་པ་སྟོང་རྐྱང་ཆགས་ཀྱི་འདུག་རྒྱུ་མ་དེ་རོ། རྒྱུ་མ་སྟོང་པ་ཆགས་སོང་ན་ཨ་ནི་ཁོང་ཚོས་ཀྱི་ད་ལྟ་འདི་པའིབ་བླུགས་བྱས་ཀེམ་ར་ལྟ་དུས་ག་ཚང་མ་གཙང་མ་གཙང་རྐྱང་ལྟ་ཡ་འདུག་འོ་དེ་འདྲ་རེད། ད་གང་ལྟར་ང་རང་གི་རི་ཛལ་དེ་ཚོ་དཔེ་ཡག་པོ་འདུག་རོ། གང་ཡང་བྱས་མི་འདུག་རོ། ངའི་གི་ཌོག་ཊར་ལ་ད་རྩེད་མོ་དང་དངོས་གནས་ཀྱི་ཞོར་དུ་སྐད་ཆ་འདི་དྲིས་ཡིན་པ། ང་ལ་སི་ཌེ་ཊིབ་དེ་མ་བླུགས་དང་དེ་ད་བེ་ཧོཤ་བྱེད་ཡ་དེ་མ་སྤྲད་ནས་ང་མིག་ལྟ་ཡ་ཡིན་ལབ་ཡིན་པ། ཀེམ་ར་ནང་ཀེམ་ར་མདུན་སྒོར་ཆེན་པོ་དཔེ་འདུག་བ། ཨ་ནི་གའུན་ཅིག་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། ཨ་ནི་ཁོང་ཚོ་འོག་ནས་ཡར་རྒྱུག་རྒྱུག་འདུག་བ། དེ་ལྟར་གུ་དེ་རྒྱུག་ང་ལྟ་བྱུང་ན་ཨ་ནི་ཌོག་ཊར་གྱིས་ Are you crazy ལབ་སོང་། འདི་འདྲས་ཁྱེད་རང་གིས་སྒོམ་ཐུབ་ཀྱི་མ་རེད་ལབ་སོང་། ནང་ལོགས་བླུག་དགོས་རེད་ཅ་ལག་བླུག་དུས་སྒང་ལ་ཡོད་མ་རེད་ཟེར། ཨ་ནི་ལྟ་ཡ་རག་མ་སོང་ར། ཡིན་ནའི་ད་རི་ཛལ་དང་རྗེས་ལ་ཁོ་རང་གིས་ང་ལ་ཏོག་ཙམ་སྟོན་སོང་ར། ད་ང་ཡུ་ཊུབ་ནང་ལ་ཁྱེད་རང་ཚོར་འདི་ནང་ལོགས་འདི་ནང་ཆ་དེ་ཚོ་སྟོན་པ་ཡིན་ན་ཡུ་ཊུབ་ཀྱི་སྔོན་མ་ངེད་ཀྱི་གལ་བྷི་ལེ་ཌར་སྟོན་དུས་སྒང་ལ་མང་པོ་ཅིག་ཁོ་ཚོ་གིས་བཀག་ཤག་བྱེད་དུས་ག་སྟོན་བཅུག་གི་མི་འདུག་ཁོ་ཚོ་གི་རོ། དེ་ཚོ་ཚོ་རིགས་དེ་ཚོ་ཚང་མ་འདི་བརྩི་གི་འདུག་ཁོ་ཚོ་མ་བདེ་བ་ཅིག་བརྩི་གི་འདུག་དེ་འདྲ་ཡིན་དུས་སྟོན་ཡས་མི་འདུག་རོ། རྣམ་པ་ཚོ་གཞན་པ་ཅིག་སྟོན་ན་བསམ་སོང་རོ། ད་ག་འདྲ་རྡོག་རྡོག་ཞུ་ཡས་ཡིན་ན་འདི་སྤྱི་བཏང་གི་ང་རང་ཚོ་ཀོ་ལོ་ནོ་སི་ཀོ་པི་བྱེད་ཡས་འདི་རྒྱུ་མཚན་འདི་ང་ཚོའི་གི་ན་ཚ་མང་པོ་ཅིག་རིགས་རྒྱུད་ནས་ཡོང་གི་ཡོད་རེད་རོ། ཀོ་ལོན་ཀེན་སར་དེ་ཚོ་ད་ཁ་ཤས་གནམ་གཤིས་ཀྱིས་ཆགས་ཀྱི་ཡོད་རེད་རོ། ང་ཚོ་གནམ་གཤིས་ཀྱི་ཁྱད་པར་འགྲོ་གི་ཡོད་རེད། ཨིན་ཝའི་རོན་མེན་ཊི་སྒང་ལ་ཁྱད་པར་འགྲོ་གི་ཡོད་རེད། དེ་ནས་སོ་སོ་གི་རྒྱུད་སྒང་ལ་འགྲོ་གི་ཡོད་རེད་བ། ཨ་ནི་གསུམ་པ་དེ་ད་ལྟ་པོ་ལིབ་ཆགས་ཡས་དེ་ཚོ་རེད་བ། ད་ཀེན་སར་ཀོ་ལོན་ཀེན་སར་ཆགས་ཡས་ཀྱི་རིམ་པ་དེ་ཚོ་ཆགས་སྟངས་དེ་ཚོ་དང་པོ་ཨ་ནི་ཁ་ལག་ཞག་རྩི་དང་ཁ་ལག་ད་ཁོ་རང་ཧེལ་ཐི་མེད་སྐྱོ་ཟ་ནས་རེད་བ། ཁ་ལག་བཅུད་ཆེན་པོ་མེད་སྐྱོ་དང་གཟུགས་པོ་ལ་གནོད་ཡས་མང་པོ་ཞག་རྩི་དང་དེ་འདྲའི་གནོད་ཡས་མང་པོ་ཟ་བྱས། ཨ་ནི་ད་ག་ནང་ལྟར་གྱི་ཐ་མག་མང་པོ་འཐུང་མཁན། ཨ་རག་མང་པོ་འཐུང་མཁན་འདི་ཚོ་ལ་ཡ་ཨ་ནི་རྒྱུ་མའི་གི་ནང་ལོགས་ལ་ཡ་ཤ་ཐོད་པ་སྐྱེ་ཡ་དང་འདི་ཚོ་རིགས་འདི་ཚོ་ཡོང་ཡ་གི་ཅན་སེ་དཔེ་མང་པོ་ཆགས་ཡོང་དུས་སྒང་ལ་ང་ཚོ་ཀོ་ལོ་ནོ་སི་ཀོ་པི་འདི་བྱེད་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་རེད་བ། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་བྱེད་དགོས། ལོ་གཉིས་གཉིས་ལ་ཡིན་གཅིག་མིན་གཅིག་བྱེད་ཐུབ་ན་ཡག་པོ་རེད། འདི་བ་ང་རང་ཚོ་ཁེ་ན་ཌ་ཡིན་ན་ཨ་ནི་འདི་ཚང་མ་ཧྥི་རི་རེད་རེད་བ། སྤྱི་བཏང་གི་ཌོག་ཊར་ཁེ་ན་ཌ་རང་ནས་བཤད་པ་ཡིན་ན་ད་ད་རེས་ང་ཌོག་ཊར་མང་པོ་ཅིག་ཐུག་རེད་བ། ད་ཨ་ནི་སྐད་ཆ་བཤད་ཡག་མ་བྱེད་དུས་སྒང་ལ་ང་ཚོ་འདི་མ་བྱེད་སྔོན་སྐད་ཆ་ཡག་པོ་འབྲེལ་བ་ཅིག་ཡག་པོ་ཞིག་སྐད་ཆ་བཤད་ཡ་རག་སོང་བ། སྤྱི་བཏང་གི་ཨ་ནི་གཤག་བཅོས་རེ་རེ་བྱེད་དུས་སྒང་ལ་ཌོག་ཊར་ལྔ་དྲུག་བདུན་ནི་ཡོང་གི་ཡོད་རེད་བ། གཤག་བཅོས་བྱེད་དུས་ཁོང་ཚོ་གི་འགྲོ་སོང་གཅིག་གཞུང་གི་འགྲོ་སོང་གཅིག་རེད་བ། ད་གཤག་བཅོས་གཅིག་ལ་ཡ་60000་རེད་ཤག་ཁྲི་6 ཌོ་ལར་རེད་ད། 60,000 dollar cost རེད་ཤག་ད་འདི་གཞུང་གི་འདི་འདྲའི་ང་ཚོ་ལ་ཡ་བྱེད་ཀྱི་ཡོད་རེད་བ། ད་ཧྥི་རི་ལ་བྱེད་ཀྱི་ཡོད་རེད་བ། རེད་བ། སྤྱི་བཏང་གི་ཀོ་སི་འདི་ག་ཟེར་འདུག་ད། རེད་བ། གཤག་བཅོས་བྱེད་ཡ་འདི་ཚོ་བྱས་ཙང་ང་ཚོ་ད་ཁེ་ན་ཌ་ལ་ཨ་ནི་ང་ཚོ་ཚང་མ་ཧྥི་རི་ཡིན་དུས་སྒང་ལ་བེད་སྤྱོད་བཏང་དགོས་རེད། གང་ཡིན་ཟེར་ང་ཚོ་ཁྲལ་ཞུ་སྤྲད་ཀྱི་ཡོད་རེད། འདི་ལ་དཔག་པའི་མཐུན་རྐྱེན་ཡོད་རེད། མཐུན་རྐྱེན་ལེན་སྟངས་འདི་ཤེས་དགོས་རེད། ཀོ་ལོ་ནོ་སི་ཀོ་པི་བྱེད་ཡ་འདི་གལ་ཆེན་པོ་ག་རེ་རེད་ཟེར་ལབ་པ་ཡིན་ན། ང་ཚོ་མང་པོ་ཅིག་ཀེན་སར་ཆགས་ནས་ཤི་གི་འདུག་བ། དེ་ཚོ་ཤི་ཡས་དེ་ཚོ་སྔོན་མ་ནས་ཧ་མ་གོ་ནས་ཨ་ནི་ཆེན་པོ་ཆགས་ནས་ཀོན་ཊོལ་བྱེད་ཐུབ་ཀྱི་ཡོད་མ་རེད་བ། ཆུང་ཆུང་ནས་ཡོད་པ་ཡིན་ན་པོ་ལིབ་སི་དེ་འདྲ་ཆགས་ཡོད་པ་ཡིན་ན་ཤ་རྡོག་རྡོག་ཆུང་ཆུང་ཆགས་ན་དང་པོ་ནས་ཁོང་ཚོ་གི་སེམ་པལ་ལེན་ནས་དེ་ཚོ་བཀོག་བཞག་གི་རེད་བ། ཨ་ནི་དཀའ་ངལ་ཡོད་མ་རེད། ཆུང་ཆུང་ཅིག་འདུག་ག་དཀའ་ངལ་མ་རེད། ཁོ་ཆེན་པོ་ཆགས་སོང་ན་ཁོ་བཟོ་བཅོས་རྒྱག་ཡ་མི་འདུག་བ་འདི་ལ། ཨ་ནི་གྲམ་ཡ་ཅིག་མ་གཏོགས་ཅིག་འོ་འདི་འདྲ་ཡིན་དུས་སྒང་ལ་འདིའི་ཁྱད་པར་ཞེ་པོ་རེད་ཤག་རྣམ་པ་ཚོ་ཡིན་གཅིག་མིན་གཅིག་འདིའི་ཐོག་ལ་དོ་སྣང་སྤྲད་རོགས་བྱེད་རོགས། ཀོ་ལོ་ནོ་སི་ཀོ་པི་འདི་ ཁེ་ན་ཌ་ཡོད་པ་ཡིན་ན་རེད། ད་ལུང་པ་ག་བ་ཡིན་ན་སོ་སོ་ལ་ཡ་ཨིན་ཤུ་རན་སི་ཡོད་པ་ཡིན་ན་དེ་ཡིན་གཅིག་མིན་གཅིག་ལོ་50་བརྒལ་སོང་ན་ཡིན་གཅིག་མིན་གཅིག་བྱེད། སྤྱིར་བཏང་གི་40་ནས་ཡ་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཨར་ལི་ཌི་ཊེག་ཤན་རེད་བ། གལ་ཆེན་པོ་ཞེ་པོ་རེད་བ། ད་ང་འདྲ་བོ་བྱས་ན་ཧེལ་ཐི་འདྲ་བོ་ཅིག་བརྩི་གི་ཡོད། ང་རང་གི་རོ་ལོ་50་བར་དུ་ངས་55་བར་བྱས་མེད། ང་ནི་རོ་ད་ད་རིང་བྱས་ཡིན་རོ། སྔོན་མ་ཨེན་ཌོ་སི་ཀོབ་དེའི་སྔོན་ལ་ཡང་གཞན་པ་བྱས་རེད། དེ་ནི་གལ་བྷི་ལེ་ཌར་བྱས་རོ། དེ་མ་གཏོགས་ཅིག་གི་གཞན་པ་ངས་ཀྱི་དམིགས་བསལ་བྱས་མེད་རོ། གང་ཡིན་ཟེར་ད་ལྟ་བར་དུ་ང་ད་བྷག་ཝཱན་གྱི་བཀའ་དྲིན་དཀོན་མཆོག་བཀའ་དྲིན་ད་གང་ལྟར་དེ་འདྲའི་དམིགས་བསལ་གྱི་སོ་སོ་ཐང་པོ་བྱས་ད་ལྟ་བར་དུ་དེ་འདྲའི་ཅིག་ཡོད་བསམ་གྱི་འདུག་རོ། ད་ལྟ་55་ལ་ཡང་ང་གཟུགས་པོ་དཔེ་མ་སྲིད་ཡག་པོ་ཡོད་རོ། འོ་དེ་འདྲ་ཡིན་དུས་རྣམ་པ་ཚོ་ཡིན་གཅིག་མིན་གཅིག་དེ་རྣམ་པ་ཚོ་གཟུགས་པོ་ལ་ཡ་ད་དམིགས་བསལ་གྱི་ལོ་50་བརྒལ་སོང་ན་གཟབ་གཟབ་བྱེད་ཡ། ཁ་ལག་ཡག་པོ་ཟ་ཡ། ཁ་ལག་ཡག་པོ་མིན་སི་བེད་ཁོ་ར་ཚིལ་ལུ་དང་དེ་ཚོ་ཉུང་ཙམ་བྱས། ཞག་རྩི་དེ་ཚོ་ཉུང་ཙམ་བྱས། སྐྲག་སྐྱོ་རིགས་དེ་ཉུང་ཙམ་བྱས། འོ་དེ་འདྲའི་རིགས་བྱས། ཨ་ནི་གཉིད་ཡག་པོ་ཁུག་དུས་ཚོད་མང་འདང་ཡག་གི་དུས་ཚོད། ཉུང་མཐའ་ལ་ཆུ་ཚོད་6་དང་ཆུ་ཚོད་6་ཉུང་མཐའ་ལ་ད་སའུན་ཌི་སི་ལིབ་ལ་ནི་ཆུ་ཚོད་6་གཞན་པ་ཆུ་ཚོད་8་གཉིད་ཁུག་ཐུབ་ན་ངལ་གསོ་དེ་དཔེ་གལ་ཆེན་པོ་རེད། ང་ཚོ་གཟུགས་པོ་ལ་ངལ་གསོ་དེ་ག་རེ་རེད་ལབ་ན། ང་ཚོ་ཉིན་གུང་ཡར་མར་འགྲོ་ད་ལས་ཀ་བྱེད་ཐང་ཆད་ནས་མང་པོ་ཅིག་རྫོགས་ཀྱི་ཡོད་རེད། འདི་བཟོ་བཅོས་རྒྱག་གི་ཡོད་རེད། དགོང་དག་ཉལ་དུས་སྒང་ལ་གཉིད་ཁུག་དུས་སྒང་ལ་ཁོ་བཟོ་བཅོས་རྒྱག་གི་ཡོད་རེད། ཊི་ཤུ་ཚང་མ་རི་པེར་བྱེད་ཀྱི་ཡོད་རེད། ནང་ལོགས་ཚང་མ། ད་ག་ནང་ད་ང་རང་ཚོ་གི་ཨ་ནི་ཅིག་གཟུགས་པོ་རྫོགས་ཚར་རྒྱུ་འདི་ཚོ་གཅིག་བྱེད་རོགས། སེམས་ཀྱི་ནང་ལ་དཀའ་ངལ་མང་པོ་ཅིག་བསམ་བློ་མང་པོ་བཏང་སེམས་ཁྲལ་མང་པོ་ཡོད་རྒྱུ་འདི་ཚོ་ཚང་མ་ཝེར་ཨེན་ཊིར་འདི་ཚོ་ཚང་མ་ཨ་ནི་རི་ཀ་ཝར་བྱེད་ཀྱི་ཡོད་རོགས། འོ་འདི་ཚོ་དཔེ་གལ་ཆེན་པོ་རེད། རྣམ་པ་ཚོ་ཚང་མ། ཨ་ནི་ད་རིང་ངེད་ཀྱིས་ལབ་བཤད་པ་འདི། ཨ་ནི་ཁྱེད་རང་ཚོ་རྒྱུ་མ་བརྟག་དཔྱད་འདི་ཡིན་གཅིག་མིན་གཅིག་བྱེད། ད་ང་ཚོ་གཟུགས་པོའི་ནང་ཆ་ཤས་གལ་ཆེ་ཤོས་གཅིག་ཉི་མ་རྟག་པར་ཞིག་བླུགས་བསྡད་དགོས་རེད། འདི་གི་ནང་ལ་འདི་ནང་ལོགས་འདི་ལྟ་ཡ་འདི་གལ་ཆེན་པོ་ཞེ་པོ་རེད། ང་ཚོ་གི་ད་འདྲ་མིན་སྣ་ཚོགས་བླུགས་བཞག་དགོས་རེད། འདི་པའིབ་འདི་གི་ནང་ལ་པའིབ་འདི་ཆད་འདི་གི་ནང་ལ་ད་ཚང་མ་བྱེད་ས་རེད་བ། ད་ལས་ཀ་བྱེད་ས། ཁ་ལག་འགྲོ་ཆུ་འགྲོ་ཚང་མ་འགྲོ་ནས་འདི་ནས་མར་ནས་ཨ་ནི་དཀྲུག་དཀྲུག་བཏང་སྐོར་ར་རྒྱབ་ཚང་མ་ཕྱིན་ནས་འདི་ནས་ཕར་འགྲོ་ས་ལ་འགྲོ་བྱེད་ཀྱི་རོ། འདི་གི་ལས་ཀ་མང་ཤོས་ཡིན་འདུག་འདི་གི་པའིབ་འདི་ཡག་པོ་དགོས་རོ། ད་བྱེད་དུས་སྒང་ལ་ཡིན་གཅིག་མིན་གཅིག་ཀོ་ལོ་ནོ་སི་ཀོ་པི་ཡིན་གཅིག་མིན་གཅིག་བྱེད་དགོས་ཡ་འདི་གལ་ཆེན་པོ་རེད་ཞུ་ཡ་ཡིན་རོ། མཐའ་སྡོམ་འདི་རྣམ་པ་ཚོ་ཚང་མ་ལ་ཡ། འཕྲོད་བསྟེན་ཟེར་ཡ་འདི་ད་ང་ཚོ་གལ་ཆེ་ཤོས་ཅིག་རེད་ཞུ་ཡ་ཡིན་རོ། ཚང་མ་ལ་ཚེ་རིང་ལོ་བརྒྱ།